བོད་རྒྱལ་ལོ་ཚང་མའི་ཚང་མ་འཚམས་འདྲི་ཡོད། ངས་རྣམ་པ་ཚོ་འདི་སྒང་ལ་ཡ་པར་ཅིག་གཏམ་བཟང་ཟེར་གནས་ཚུལ་ཅིག་བྲིས་ཤག་ཡོད། ད་འདི་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་ཨ་མི་རི་ཀའི་ལག་རྩལ་སྤོ་ལོ་རྩེད་མཁན་གྲགས་ཅན་དང་རང་དབང་གི་འཐབ་རྩོད་པ་ཨར་ནེས་གྷན་དྷི་མཆོག་རེད། ཁོ་རང་ཨ་ནི་ད་གང་ལྟར་ནོ་བེལ་ཞི་བའི་གཟེངས་རྟགས་འབུལ་ས་གི་འོས་མི་གི་ད་ཁོངས་སུ་ཚུད་པ་ཨ་ནི། དེ་འདྲའི་གནས་ཚུལ་ཅིག་གཏམ་བཟང་གནས་ཚུལ་ཆགས་བསྡད་ཀྱི་འདུག་ངས་གནས་ཚུལ་དེ་ཁོ་རང་གི་ད་ཊུ་ཝི་ཊར་དང་ཨིན་སི་ཊ་གྷ་རམ་རེད། མང་པོ་ཅིག་ནང་ལ་དེ་ནས་དེ་གནས་ཚུལ་དེ་འགྲོ་བསྡད་ཀྱི་འདུག་ར། རྩ་བའི་ཁོ་རང་རང་གི་གནས་ཚུལ་དེ་བཀོད་བཞག་ཁོ་རང་དགའ་བོ་ཞེ་པོ་བྱུང་ཟེར་ཁོ་རང་རང་གིས་བཀོད་བཞག་ལ། དེ་ཙམ་མ་ཡིན་པ་ད་འཛམ་བུ་གླིང་གི་ཁོ་རང་ལ་དགའ་མོས་བྱེད་མཁན་གྱི་མི་སྣ་གྲགས་ཅན་མང་པོ་ཅིག་གིས་ཊུ་ཝི་ཊར་ནང་ལ་ཡ་ཁོ་རང་ལ་ཡ་འཚམས་འདྲི་ཞུས་དང་ཞུ་བཞིན་པ་རེད་ཤག་ང་རང་གིས་མཐོང་བྱས། ང་རང་གིས་ཚུར་ལེན་བྱས། ང་རང་གིས་འདི་ག་ལ་ཨིན་ཇི་ཡི་གི་ཐུང་ཐུང་ཞིག་བྲིས་བྱས། བོད་པ་ཡོངས་ཀྱི་ཚབ་བྱས་ནས་ཟེར་ལབ་ན་ཏག་ཏག་བསྡད་ཀྱི་མེད། གང་ལྟར་མ་ལྟར་བོད་པ་ཡོངས་ཀྱི་ངོས་ནས་ད་སྙིང་ཁོ་རང་ལ་ཡ་འཚམས་འདྲི་དང་། ཁོ་རང་གིས་ད་ལྟ་བར་དུ་ཡ་བློས་བཏང་ཆེན་པོ་ཅིག་བྱས་པའི་ཐོག་ནས། ཨ་ནི་ཧོང་ཀོང་རེད། ཤིན་ཅང་རེད། ད་གཙོ་བོ་ཤིན་ཅང་རེད། ཨ་ནི་དེ་ནས་བོད་པ་མཉམ་དུ་ལ་ཁོ་རང་གིས་ད་ང་ཚོའི་གི་འབོད་སྒྲ་འདྲ་བོ་ཞིག་ཁོ་རང་གིས་འཛམ་བུ་གླིང་ལ་བསྒྲགས་བྱས་འདུག་ཕེབས་བསྡད་ཀྱི་ཡོད་དུས། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཁོ་རང་འདུག་སེ་འོས་མིའི་ཁོངས་སུ་ཚུད་པ་རེད། ད་ཁ་སང་ཉེ་ཆར་ཉི་མ་ཁ་ཤས་སྔོན་ལ་ང་རང་ཚོ་སྐུ་ཞབས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་འོས་མིའི་ཁོངས་སུ་ཚུད་པའི་གནས་ཚུལ་ཅིག་ད་ཚུད་པའི་ཚུད་མི་ཤེས་ཏེ། གང་ལྟར་དེ་འདྲའི་ཅིག་འོས་མིའི་ཁོངས་སུ་མིང་འདོན་གནང་བ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེ་རིང་ཁོ་རང་ཡིན་ན་དེ་འདྲའི་གནས་ཚུལ་བྱུང་དུས་ཙང་དངོས་གནས་ང་ཚོ་བོད་པ་ཙམ་མ་ཡིན་པར་སྤྱིར་འཛམ་བུ་གླིང་ནང་ལ་འགྲོ་བ་མིའི་ཐོབ་ཐང་དང་བདེན་པའི་གི་འཐབ་རྩོད་ལ་ཡ་དགའ་ཞེན་བྱེད་མཁན་དང་། ལྷག་པར་དུ་ཡ་དམར་ཤོག་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་ཚོ་ལ་ད་གཏམ་བཟང་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡས། ཡ་ནི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་ནོ་བེལ་ཞི་བའི་གཟེངས་རྟགས་དེ་ང་རང་ཚོ་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་མྱོང་བ་དེ་འདྲ་རེད་བ། ཨོ་དེ་འདྲའི་གནས་ཚུལ་ཞིག་འདུག་ཨ་ནི་ང་རང་ཚོ་ཚང་མས་རྣམ་པ་ཚང་མས་ཀྱིས་དེ་རིང་གནས་ཚུལ་དེ་གང་མང་མང་ཕར་ཚུར་བརྒྱུད་སྤེལ་བྱེད་དགོས་འདི་ད་གལ་ཆེན་པོ་རེད་བསམ་གྱི་ཡོད། དེའི་གནས་ཚུལ་དེ་རྒྱ་མི་གིས་ཧ་གོ་དགོས་ཞིག་རེད། གང་ལྟར་རྒྱ་མི་གིས་གནོན་ཤུགས་སྤྲད་བྱས་ཁོ་རང་གི་ད་ལྟ་ཁོ་རང་ལག་རྩེད་སྤོ་ལོ་རྩེ་ས་དེ་རུ་ཁག་འགྲོ་བཞིན་ད་བོ་སི་ཊོན་ཆགས་བསྡད་ཀྱི། ད་ལྟ་ཁོ་རང་ལག་རྩེད་སྤོ་ལོ་བོ་སི་ཊོན་མཉམ་དུ་ལ་ཁོ་རང་གན་རྒྱ་དེ་ད་ཕལ་ཆེར་རྫོགས་འགྲོ་གི་འདུག་གནས་ཚུལ་གོ་ཡ་བྱས་ན། ད་དེ་རྫོགས་པ་ཡིན་ན་ད་ཁོ་རང་སླར་ཡང་ད་ཁོ་རང་ལ་ལག་རྩེད་སྤོ་ལོ་རྩེ་མཁན་གྱི་རུ་ཁག་ཤར་བ་དེ་ཚོ་ཕལ་ཆེར་ཁོ་ལ་གན་རྒྱ་སྤྲད་ཀྱི་མ་རེད་ཟེར་འདྲ་བོ་ཞིག་དེ་འདྲ་བཤད་བསྡད་ཀྱི། ད་གལ་སྲིད་གན་རྒྱ་མ་སྤྲད་པ་ཡིན་ད་ཁོ་རང་ལ་པེ་ཤག་གི་ད་གྱོང་དེ་དཔེ་མི་སྲིད་པའི་ཆེན་པོ་རེད་བ། ཁོ་རང་གིས་བཤད་བྱས་པ་ཡིན་ན་ཁོ་རང་ད་དུང་ཡིན་ན་ལོ་10་ཅིག་རྩེད་མོ་རྩེ་ཡ་དུས་ཚོད་ཡོད་ཅེས་ཁོ་རང་འདུག་ཅེས་བཤད་ཀྱི་འདུག་དེ་འདྲ་བྱེད་དུས་ད་ལོ་10་ཀྱི་ལག་རྩེད་སྤོ་ལོ་རྩེ་གན་རྒྱ་དེ་མ་རག་པ་ཡིན་ན་ཁོ་རང་ལ་ད་པེ་ཤག་ཌོ་ལར་ས་ཡ་མང་པོ་གྱོང་དེ་རག་གི་ཡོད་པ་དེ་ང་ཚོ་ཚང་མས་ཀྱིས་ཚོད་དཔག་ཐུབ་པ་ཅིག་རེད། ད་གང་ལྟར་ཁོ་རང་གིས་དེ་ཚོ་ཚང་མ་བློས་གཏོང་བྱས་རྗེས་ད་གང་ལྟར་སྤྱིར་འགྲོ་བ་མིའི་ཐོབ་ཐང་རེད། བྱེ་བྲག་ཨ་ནི་ཡུ་གུར་དང་ཧོང་ཀོང་དང་ཐའེ་ཝན་དང་ད་ང་ཚོ་བོད་ཚང་མའི་དོན་དག་ལ་ཁོ་རང་གིས་ད་ལྟ་བར་དུ་རྒྱལ་སྤྱིའི་སྡིངས་ཆ་ཡོད་ཚད་ལ་ད་ཀྱི་སྐད་རྒྱབ་ཕེབས་དེ་སྐོར་གཙོ་བོ་རྒྱ་མི་ལ་ར་རྒྱ་མི་ལ་ངོ་རྒོལ་བྱས། འདིའི་ནང་ལ་ཡང་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཁོ་རང་ལ་ཐུགས་རྗེ་ལེགས་འབུལ་ཞུས་པའི་གནས་ཚུལ་དེ་འདྲ་བྱུང་ཡོད་ར། ཐའེ་ཝན་གྱི་སྲིད་འཛིན་གྱི་ཡིན་པ་ཡིན་ན། མོ་རང་གིས་བརྙན་ཐུང་བཟོས་རྗེས་ཁོ་རང་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་རེད། ད་ང་ཚོ་ཅོ་སྤེན་ཚེ་གིས་ད་ཡིན་ལ་མིན་ལ་འགྲོ་གི་མེད་ཞུས་ཡོད་མ་རྣམ་པ་ཚོ་མཁྱེན་གྱི་ཡིན་ན། གང་ལྟར་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་ཞུས་ཡོད་ན་ཁོ་རང་གིས་ཡིན་མ་སྤྱི་འཐུས་ལྷན་ཚོགས་ལ་ཐུགས་རྗེ་ལེགས་འབུལ་ཞུས། དེ་འདྲ་གནས་ཚུལ་བྱུང་ཡོད། ད་ག་ནང་བཞིན་བོ་སི་ཊོན་བོད་རིགས་ཚོགས་པའི་གི་དེ་འདྲ་ཞུས་རྗེས་ཕ་གི་ང་ཚོ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་ཁོ་རང་ལ་མཇལ་དར་ཕུལ་ཡས་དང་། ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལ་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་ཟུར་མཆོག་ལ་གནང་བཞག་པའི་ཨ་ནི་ཆུ་ཚོད་དེ་ར་སྲིད་ཟུར་མཆོག་གིས་ཁོ་རང་ལ་ཕུལ། ད་འདི་འདྲའི་གནས་ཚུལ་མང་པོ་བྱུང་ཡོད་དུས་ད་འདི་ང་ཚོ་ཚང་མ་ད་གང་ལྟར་ཁོ་རང་ལ་ཐོབ་མ་ཐོབ་ད་འདི་ང་ཚོའི་ཞུ་ཚོད་ཀྱི་ཐེག་གི་མ་རེད། ད་གང་ལྟར་ཁོ་རང་མིང་འདི་འོས་མིའི་ཁོངས་སུ་ཚུད་པ་ད་ག་རང་གིས་ད་ཞེ་པོ་ཅིག་གཏམ་བཟང་ཅིག་ད་ང་ཚོ་ཚང་མ་དགའ་དགོས་ཅིག་ཕྱོགས་གཞན་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཕྱོགས་གཞན་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན་ད་རྒྱ་ནག་ནང་ལ་ཡ་དགུན་ཁའི་ཨོ་ལིམ་པིག་དེ་རྩེད་བྱས། ད་གང་ལྟར་ང་ཚོའི་སྐད་ག་ཚོད་རྒྱ་མི་ལ་མ་འདོད་པ་གང་ལྟར་རྒྱ་ནག་ནང་ལ་དགུན་ཁའི་ཨོ་ལིམ་པིག་དེ་རྩེད་ཡོད། ད་ག་ནང་བཞིན་གྱི་རྒྱ་གར་དང་རྒྱ་ནག་རྒྱ་གར་གྱི་ཕྱོགས་གཅིག་ནས་རྒྱ་ནག་ལ་ཡ་རྒྱ་ནག་གི་བཟོ་གྲྭ་མང་པོ་ལ་ཅིག་གན་རྒྱ་ཚོ་ཉུང་བཏང་ཡིན་དང་རྒྱ་ནག་མཉེན་ཆས་མང་པོ་ཅིག་བཀག་འགོག་དེ་ཡིན་པ་ཡིན་ན་ཡང་། ཡང་ཕྱོགས་གཞན་པ་ཅིག་ཐོག་ནས་རྒྱ་གར་དང་རྒྱ་ནག་དཔལ་འབྱོར་གྱི་ལོ་རེ་གི་དཔལ་འབྱོར་དེ་ད་ཚད་གཞི་མཐོར་མཐོར་འགྲོ་བསྡད་ཀྱི་འདུག་ད་ག་ནང་བཞིན་རྒྱ་ནག་གིས་ཨ་ཧྥི་རི་ཀ་ཕྱོགས་དང་མང་པོ་ཅིག་ལ་ཡ་ཨ་ནི་ཅིག་ དཔལ་འབྱོར་འགྲོ་སོང་ཞེ་པོ་ཞིག་བཏང་ཡོང་གི་རེད། དེ་ག་ནང་བཞིན་ཨེ་ཤི་ཡའི་ནང་ལོགས་ཡིན་ན་ཤྲི་ལང་ཀ་དང་པ་ཀི་སི་ཐན་ལ་སོགས་མང་པོ་ཅིག་ལ་རྒྱ་ནག་གིས་བུ་ལོན་སྤྲད་བྱས་ཨ་ནི་བུ་ལོན་གྱི་ཚབ་ལ་ནི་ཡང་ས་ཆ་བདག་དབང་མང་པོ་བཙན་བཟུང་བྱས་མང་པོ་བྱེད་བསྡད་ཡོད་རེད། ད་དེའི་བར་དེ་ལ་ཡ་ད་ང་རང་ཚོ་བོད་པ་ཉུང་ཉུང་ཉུང་ཅིག་ད་རང་དབང་གི་འབོད་སྒྲ་སྒྲོག་ཅིག་སྐུ་ལས་ཞེ་པོ་སྐྱོན་བསྡད་ཡོད་རེད། སོང་ཙང་དེ་འདྲའི་ཅིག་དང་ནི། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་སྐུ་ཞབས་བྷ་ཏོ་ལགས་ཡིན་ད། སྐབས་རེ་ཁོ་རང་གཅིག་པུ་ཕེབས་ཀྱི་ཡོད་རེད། སྐབས་རེ་ཡང་རོགས་པ་མཉམ་དུ་ཕེབས། གང་ལྟར་སྐུ་ཞབས་བྷ་ཏོ་ལགས་དུས་རྣམ་པ་ཀུན་ཏུ་ཅིག་བོད་ནང་གི་གཞིས་ལུས་སྤུན་ཟླ་ཚོའི་གི་སེམས་ནང་གི་ད་ཅིག་སྡུག་བསྔལ་དང་ན་ཟུག་འདི་གི་དེ་ཕྱི་ལོགས་སྟོན་ཐབས་ཅིག་གནང་བསྡད་ཡོད་རེད། ཨ་ནི་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ཡིན་ད་ཕལ་ཆེར་ཟླ་བ་གསུམ་བཞི་ཕལ་ཆེར་ཡུ་རོབ་ནང་ལ་སྐོར་སྐྱོད་འདུག་གནང་ཡོད་རེད། ད་ལྟ་ཕལ་ཆེར་མཇུག་བསྒྲིལ་ཡིན་པ་ཕལ་ཆེར། ད་ག་ནང་བཞིན་མགོ་ལོག་འཇིགས་མེད། ཨ་ནི་ང་རང་ཚོ་བཙན་བྱོལ་ནང་གི་ད་གཞོན་ནུ་ད་གཙོ་བོ་ནམ་རྒྱུན་ལྡན་ནས་གཞོན་ནུ་རེད་ནས་ད་ལན་ད་རང་དབང་སློབ་ཕྲུག་ཚོགས་པའི་འགན་ཞེ་པོ་བཞེས་བྱས། འཛམ་བུ་གླིང་ག་བ་ག་ས་ལ་ལས་འགུལ་གནང་ཡོད། དེའི་ནང་ལ་ད་ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་མཉམ་ཞུགས་བྱས་ཡོད་རེད་རོ། དེ་ཚོ་ད་ང་ཚོ་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ད་ཨ་ནི་ཕྱོགས་གཅིག་ནས་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ནོ་བེལ་ཞི་བའི་གཟེངས་རྟགས་བཞེས་མཁན་གྱི་འོས་མིའི་ཁོངས་སུ་མིང་འདོན་གནང་བའི་གནས་ཚུལ་བྱུང་བ་དང་། དེ་ནས་བསྟུད་མར་ཡ་ཨ་རིའི་ལག་རྩལ་སྤོ་ལོ་རྩེད་མཁན་གྲགས་ཅན་ཁོང་འོས་མིའི་ཁོངས་སུ་ཚུད་པ་དེ་ཚོ་ད་དངོས་གནས་ང་ཚོ་ཚང་མ་དགའ་འོས་པའི་ཅིག་དང་སེམས་པ་ལ་ཡ་ནི་ཅིག་ང་རང་ཚོ་འདི་ཡོད་རེད་བ། ནི་ཅིག་སེམས་པ་ལ་ཏོག་ཙམ་ངལ་གསོ་ཅིག་ང་ཚོ་རག་ད་ངལ་གསོ་འགྲོ་བཞིན་རེད་བ། ཨོ་འདི་རྣམ་པ་ཚོ་ལ་ངས་གནས་ཚུལ་འདི་ཅིག་སྙན་སེང་ཅིག་ཞུ་ན་བསམ་སོང་། ཨ་ནི་སོ་སོའི་ངོས་ནས་གནས་ཚུལ་འདི་གོ་བ་དང་ཁོ་རང་གི་པར་སྒང་ལ་ཨིན་ཇིའི་ཐོག་ནས་ཅིག་བྲིས། ཨ་ནི་འདི་བོད་ཡིག་ལ་ཚུར་ང་རང་ཅིག་བསྒྱུར། ང་རང་ངོ་དེབ་སྒང་ལ་ཅིག་གང་མང་མང་ཅིག་བཀྲམ། དེ་ནས་མར་ཊུ་ཊར་ནང་ལ་ཕྱིན་བྱས་ཊུ་ཊར་ནང་ལ་ཡིན་པ་ཡིན་ན་འདི་བྲིས། འདི་སྒང་ཁོ་རང་མིང་སྒང་ལ་ཕར་ཊེག་བྱས་ཅིག་ད། གང་ལྟར་ཁོ་རང་གིས་ད་རྩ་བའི་ཁོ་རང་གིས་མཁྱེན་གྱི་ཡོད། གང་ལྟར་བོད་པ་དེ་གི་དེ་ཁོ་རང་མཉམ་དུ་ཡོད་པ་དེ་ཁོ་རང་མཁྱེན་གྱི་ཡོད། ཡིན་པ་ཡིན་ནའི་ད་ང་དེ་འདྲའི་གནས་ཚུལ་སྐབས་སུ་ཡང་ང་ཚོའི་གི་ཁོ་རང་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན། ཕྱོགས་གཅིག་ནས་ཁོ་རང་གི་རྩེད་མོ་གི་ཐོག་ནས་པེ་ཤག་མང་པོ་ཞིག་ཁྱོང་རག་པའི་ཐོག་ཡིན་ན། ཕྱོགས་གཞན་པ་ཞིག་གི་ཐོག་ནས་ཡང་དེ་འདྲའི་གནས་ཚུལ་ཐོག་ནས་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན། དེ་ཁོ་རང་གིས་ཚོར་བ་ཡིན་ན་ཡང་ཅིག་སེམས་པ་ནང་ལ་ཡང་འགྲོ་བ་མིའི་ཟེར་མཁན་དེ། མང་པོ་ཅིག་གནས་སྟངས་མང་པོ་ཅིག་གཙོ་བོ་བསམ་བློ་ལ་བརྟེན་ནས་རག་ལས་ཀྱི་ཡོད་དུས་ཏན་ཏན་ཁོ་རང་ལ་ཕན་གྱི་རེད་བསམ་གྱི་ཡོད་ལ། འོ་འདི་ངས་རྣམ་པ་ཚོ་ལ་སྙན་སེང་འདྲ་བོ་ཅིག་ཞུ་འདོད་བྱུང་། རྣམ་པ་ཚང་མ་ཐུགས་རྗེ་ཆེ། ཚང་མས་ཀྱིས་ཨ་ནི་སྨོན་ལམ་རྒྱག་རོགས་གནང་། ང་ཚོ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་མཆོག་མ་འོངས་པའི་གི་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་ཐུབ་ཡས་དང་ནི་ཨ་ནན་སི་ཀན་དྷི་ཡིན་པ་ཡིན་ནའི་ནོ་བེལ་ཞི་བའི་གཟེངས་རྟགས་ལ་དེ་མི་གཅིག་མ་གཅིག་མ་ཐོབ་པ་དེ་འདྲས་མ་རེད། མི་གཉིས་གསུམ་དེ་འདྲས་བགོ་བཤའ་རྒྱག་ཡས་དེ་འདྲས་ཡོད་རེད། སོང་ཙང་རྣམ་པ་ཚོ་ཐུགས་ཁྲལ་མ་གནང་མ་གཏོགས་ཨ་རི་གི་རྩེད་མོ་རྩེ་མཁན་དེ་ཐོབ་ན་ང་ཚོའི་དོན་གྲུབ་དབང་ཆེན་ལྷག་འགྲོ་གི་རེད། དེ་འདྲས་མ་རེད་རོ། ནོ་བེལ་ཞི་བའི་གཟེངས་རྟགས་ཟེར་ནས་བགོ་བཤའ་རྒྱག་ཡས་ཡོད། སོང་ཙང་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བལྟས་པ་ནི་མི་གཉིས་མཉམ་དུ་ཐོབ་བཞག་པ་དེ་འདྲ་མང་པོ་ཡོད་རེད་ཅེས་དེ་རྣམ་པ་ཚོ་ཞུ་ཡིན། སོང་ཙང་རྣམ་པ་ཚང་མས་ཀྱིས་གང་ལྟར་ཅིག་བོད་དོན་གྱི་ཆེད་དུ་འབོད་སྒྲ་སྒྲོག་མཁན་དང་། བོད་དོན་གྱི་ཆེད་དུ་དཀའ་ལས་རྒྱག་མཁན་སུ་འདྲ་ཞིག་ཡིན་པ་ཡིན་ན། བོད་པ་ཡིན་དགོས་ངེས་པ་ཟེར་མཁན་མི་དེ་སུ་འདྲ་ཞིག་ཡིན་པ་དེ་ལ་ང་ཚོ་ཚང་མས་ཀྱིས་མི་དེ་བོད་པ་ཡིན་མིན་དང་རྒྱ་མི་ཡིན་མིན་དང་རྒྱ་གར་ཡིན་མིན་ལ་མ་ལྟོས་པར། ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཡས་འདི་ད་རྒྱལ་ཞེན་ཡོད་མཁན་ཅིག་གི་བསམ་སྟངས་དང་ལས་ཀ་བྱེད་སྟངས་རེད་བསམ་གྱི་ཡོད་ར། འོ་དེ་འདྲ་ཞིག་ཞུ་ཡས་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།